ཡ་གྲོགས་པོ་རྣམ་པ། དེ་རིང་ཡང་བརྙན་གཅིག་བཟོ་གི་ཡོད། ད་བརྙན་འདི་ང་ཚོའི་PDFགི་ཡིག་ཆ་དེ་ངོ་དེབ་སྟེང་ལ་འཇོག་དགོས་ཀྱི་འདུག་ཡིན་ན་ཡང་ད་དེ་འཇོག་ཐུབ་ཀྱི་མི་འདུག་ཟེར་ནས་སྐད་ཆ་དྲི་གི་འདུག་དེ་འཇོག་སྟངས་ག་འདྲ་རེད་ཟེར་སྐད་ཆ་འདྲི་གི་འདུག་གཅིག་དེ་རེད། གཉིས་ནས་PDFཡིག་ཆ་དེ་ཆེ་དྲགས་འགྲོ་གི་འདུག་དེ་ནས་ཆུང་རུ་གཏོང་དགོས་ན་ག་རེ་བྱེད་དགོས་རེད་ཟེར་ནས་དེ་སྐད་ཆ་འདྲི་གི་འདུག་ད་དེ་རིང་དེའི་སྐོར་བཤད་རྒྱུ་ཡིན། དེ་ཡིན་དང་ན་ད་དེ་རིང་བརྙན་འདི་བཟོ་བའི་སྐབས་ལ་འགྲེལ་བཤད་མང་པོ་མ་བརྒྱབ་པ་བྱས་ནས་དེ་ནས་ངས་མར་འདི་སྣོན་འདི་སྣོན་ཟེར་ནས་འགྲོ་གི་ཡིན། བྱས་མ་གཏོགས་དེ་རིང་ག་རེ་ཟེར་བརྙན་དེ་རིང་པོ་འདྲ་ཅིག་ཆགས་འགྲོ་གི་འདུག་ད་དེ་རིང་ངའི་དཔེར་བརྗོད་དེ་འདི་ཡིན། ད་དེ་རིང་PDFཡིག་ཆ་འདི་ལ་ཆེ་ཆུང་132འདུག་ཨ། དེ་ནས་ད་སོ་སོ་གི་ངོ་དེབ་དེ་ཁ་ཕྱེ་བ་རེད་བ། ཐོག་མར་PDFགི་ཡིག་ཆ་དེ་ཆུང་རུ་གཏོང་དགོས་རེད། དེ་གཏོང་དགོས་ན་དང་པོ་འདི་ལ་འགྲོ། གུ་གལ་ནང་ལ་འགྲོ། དེ་ནས་Adobe Compress PDF འོ་འདི་རེད། Adobe Compress PDF འདི་གཅིག་བརྒྱབ། འདི་བརྒྱབ་པ་ཡིན་ན་ད་འདི་ནས་མཐོང་གི་འདུག་ག www.adobe.com online compression PDF ཟེར་རྒྱུ་འདི། འདི་མཐོང་ན་ད་འདི་བརྟན་ཤོས་དེ་རེད། དེ་མ་ཡིན་པའི་གཞན་པ་མང་པོ་ཡོད་རེད། ཡིན་ནའང་དེ་ཆོ་ཡོད་མ་རེད། ཁྱབ་བསྒྲགས་དང་དེ་འདྲའི་མང་པོ་ཡོད་རེད། ད་གང་ལྟར་Compress PDF online for free Adobe Acrobat ཟེར་རྒྱུ་འདི་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་འདི་དགོས་ཀྱི་ཡོད། འོ་འདི་ལ་སྐད་ཅིག་གནོན། གནོན་ཚར་སོང་ན་དེ་ནས་སོ་སོ་ལ་Google account ཡོད་ན་སོ་སོ་Google Drive ནང་ལ་བཞག་ན་འགྲིག་གི་ཡོད་རེད། Google Drive བརྒྱུད་ནས་ཁ་ཕྱེ་ན་འགྲིག་གི་ཡོད་རེད། ཡང་ན་Adobe རང་ཡོད་ན་Adobe རང་ནས་ཁ་ཕྱེ་ན་འགྲིག་གི་ཡོད་རེད། དེ་ནས་ངོ་དེབ་ཡོད་ན་ངོ་དེབ་སྟེང་ནས་ངོ་དེབ་ཀྱི་account དེའི་སྒང་ནས་ཕར་འགྲོ་ན་འགྲིག་གི་ཡོད་རེད། ད་ད་ལྟ་ང་ཚོ་ངོ་དེབ་ཁ་ཕྱེ་ཡོད་ཙང་ངོ་དེབ་སྒང་ནས་ཁ་ཕྱེ་བཞག་གི་ཡིན། འོ་ད་འདི་ཚོ་དགོས་ཀྱི་མི་འདུག་གསར་པ་སོང་ཙང་ད་ཅིག་འགྲེལ་བཤད་འདྲ་བོ་རྒྱག་ཡ་ཡིན་ས་རེད། Close། དེ་ནས་ད་འདི་ལ་འགྲོ་ན་འདི་ལ་འདི་ཅིག་འདུག་ཨ། Convert ཟེར་རྒྱུ་འདི་འདུག་ཨ། འདི་ནས་མར་ཡོང་བ་ཡིན་ན་འདི་ན་Compress PDF ཟེར་རྒྱུ་འདི་ལ་འགྲོ་དགོས་རེད། དེ་ནས་འདི་ནས་ཡིག་ཆ་འདེམས་དགོས་རེད། ཡིག་ཆ་དེ་འདི་རེད་བ། ངའི་ཕ་ཡུལ་གྱི་ཡ་ང་བའི་ལོ་རྒྱུས་ཟེར་རྒྱུ་ཡིག་ཆ་འདི་རེད་བ། འདི་ལ་ཆེ་ཆུང་MB་135དང་ལྷག་ཅིག་འདུག་བ། འོ་འདི་Open། དེ་ནས་འདི་ཏོག་ཙམ་ཅིག་སྒུག་དགོས་ཀྱི་འདུག་རྒྱབ་ཤ་མཐོང་གི་འདུག་ཨ། ད་འདི་ནས་འོ་འདི་རེད། ད་འདི་High Compression འདི་དགོས་ཀྱི་ཡོད་རེད། High Compression ཡིན་ན་PDFགི་ཡིག་ཆ་དེ་ཆུང་ཤོས་དེ་ལ་བསྒྱུར་གྱི་རེད། འོ་དེ་རེད། འོ་འདི་ནན་Compress། འོ་འདི་རེད་ད། MB་132དང་ལྷག་ཅིག་ནས་MB་38ལ་བཟོ་ཚར་ཡོད་ཟེར་གྱི་འདུག་བ། ད་འདི་ཆུང་རུ་བཏང་ཚར་རེད། ད་སོ་སོའི་གློག་ཀླད་སྟེང་ལ་ཡིག་ཆ་འདི་རྦད་དེ་ཉར་ནས་བསྡད་གི་ཡིན་ན། འདི་ནས་Download ཟེར་རྒྱུ་འདི་ནང་བཞག་ན་འགྲིག་གི་ཡོད་རེད། ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ང་ཚོས་ཡིག་ཆ་འདི་སོང་ནས་ངོ་དེབ་སྟེང་ལ་འཇོག་དགོས་རེད། ངོ་དེབ་སྟེང་ལ་འཇོག་ན་འདི་ནས་Share ཟེར་རྒྱུ་འདི་གནོན་དགོས་རེད། དེ་ནས་Create a link ཟེར་རྒྱུ་འདི་མནན། དེ་ནས་Copy link། དེ་ནས་ངོ་དེབ་སྟེང་ལ་འགྲོ། དེ་ནས་ངོ་དེབ་ཀྱི་འདི་ལ་ད་What's on your mind ཟེར་རྒྱུ་འདིའི་སྟེང་ལ་མནན། དེ་ནས་འདིའི་སྟེང་ལ་ད་ཁ་བྱང་ཅིག་བྲིས་ཤོག་ངའི་ཕ་ཡུལ་གྱི་ཡ་ང་བའི་ལོ་རྒྱུས། ཐིག་ཕྲེང་གཅིག་མར་ཕབ། དེ་ནས་འདིའི་ནང་ལ་ད་ཅིག་གི་དེ་Paste བྱས་བཞག་ན་དེ་འགྲིག་ཚར་རེད། འོ་ད་སླེབས་སོང་ང་འདི་ནས། འོ་འདི་རེད། དེ་ནས་Post། འོ་དེ་རེད། ད་ལྟ་ང་ཚོ་འདི་ཚོད་ལྟ་བྱེད་གི་ཡོད་ཙང་ངས་ང་མ་གཏོགས་གཞན་པ་གིས་མི་མཐོང་པ་བཟོ་བཞག་ཡོད། འོ་ད་ངས་འདི་སྒོ་ལྕགས་འདི་སྒོ་ཕྱེ། དེ་ནས་འདི་Public ཟེར་རྒྱུ་འདི་མནན་བཞག་ན་མི་ཚང་མས་མཐོང་གི་རེད་བ། འོ་དེ་རེད། ལགས་སོ། ཨ་ནི་ཕན་པའི་རེ་བ་ཡོད། ལགས་སོ།